ཨོ་བཀྲ་ཤིས་བདེ་ལེགས། མོན་མི་མང་ཡོངས་རྫོགས་ཤ་ངའི་བཀྲ་ཤིས་བདེ་ལེགས་ངས་ཞུ་དུ་ཤོག་དེ་ཞིག་ད་ངས་ང་དང་མཁལ་མ་ངས་ད་ན་ཚ་དེ་ནོར་བུར་ཨུ་མུ་ཁུར་ག་ཅིག་ང་དང་ཀིཌ་ནི་ཉེ་དུ་མེད་ད་ར། ད་མོན་གྱི་ག་ཟི་ཉེ་དུ་རྣམས་ད་ཀྲ་བོ་ཉེ་དུ་རྣམས་ཟི་ཉེ་དུ་རྣམས་དེ་ཡོད་དེ། ཁ་ཉེ་དེ་མོན། ཨུ་ཚུགས་ཁུར་ག་ངས་ཧ་ལམ་དེ་ཞུས་ན་བསམ་ད་ཟི་ཉེ་ན་དང་མོན་པ་རྣམས་མ་མཁྱེན་མཁན་ཡོད་དེ་ནི་ཨུ་ཚུགས་ཁུར་ག་ཅིག་དང་ཞིམ་ན་ག་ཡེ་ཅིག་གནས་ཚུལ་ཡོད། སྟབས་མི་ལེའུ་ཡིན་སུ་བ། ཅིག་ནམ་ནམ་མུ་ནུ་ལ་ཅིག་གཏམ་ཡོད་དེ་ཐོས། ཀིཌ་ནི་ཁ་རབ་གིན་ཉེ་ཨུ་ཚུགས་པ་ཅིག་སི་ཅིག་མུ་ནུ་ཤོང་ངམ་ཉེ་ན་ཀྲའི་ཊི་ནིན་ཧའི་ལེ་ཝལ་ཀ་གིན་ནི་ཉེ་ན་ཨུ་ཚུགས་པ་ཅིག་སི་ཅིག་མི་མུ་ནུ་ཤོང་ངམ་ཉེ་ན་ཅིག་ཡོད་དེ་ཐོས། ཨུ་ཚུགས་ཁུར་བ་ཅིག་ངེས་ཏེ། ང་ནང་ཟེར་གྱི་ཧ་ལམ་དེ་ཡར་མར། ཨུ་ཚུགས་ཁུར་ག་རྒྱུ་རྐྱེན། ད་བེ་ག་ཅེ་ཀིཌ་ནི་ན་ཚ་ཅིག་ག་ཅིག་ཤོང་ནོ་ནམ། བེ་ནང་ཞིག་དབྱེ་བ་མེད་ན་ག་དེ་འདི་ནོ་སྣ་ཁ་མེད་ན་ག་དེ་འདི་ནོ་ནམ། ཅིག་བེ་ནང་ཞིག་མིང་མེད་ན་ག་དེ་འདི་སི་ཉེ་ཡང་ཅིག་ཀིཌ་ནི་ཡང་མ་དང་སེ་མཁལ་མ་སི་ཉེ་ཉེ་དུ་ནམ། ཅིག་བེ་ནང་བཅོས་ཐབས་མེད་ན་རང་སེ་སྔོན་འགོག་ཉེ་ཁོ་སོ་མེད་ད་རེད། ཨུ་མེད་ན་ག་ཡ་ཁོ་སོ་ཨུ་ཚུགས་ཁུར་ག་ངས་ཧ་ལམ་དེ་ཞུས་སེ་མ་འདོད་པ་དེ་རེད། ཅིག་ན་ར་ན་ར་ཅིག་ངས་ཅིག་བེ་ན་ཤ་མིང་ག་ཡ་ཚི་ཐོ་ཚོ་ཡིན་ན་ད་ཨ་དང་ན་པ་དང་པོ་ཅིག་ཏེ་ནིང་ཨུམ་ནང་ཤ་ཅིག་ཨ་དང་ཙེ་ག་ཅིག་འཁོར་ཀ་ཡ་མ་གོ་ཅིག་ཤིང་ག་ཉིད་དེ་ད་ཨ་དང་སེ་སི་ཉིན་ན་ད་དེ་འདི་བཅོས་རོགས་དུ་མེད་ར་ཏེག་ཙེ་ག་ཅིག་ག་དེ་ཨ་སེ་ཡ་ཡ་དེ་ཐད་ག་དེ་ཚུད་ག་དེ་ནི་ག་ཨུམ་ལ་ང་དུ་འདི་ཨུ་མ་ཏེ་ཡ་སེ་ཅིག་མིང་གི་ཐོ་གོ་འབོར་ཉེ་ཡ་ཅིག་དེ་འདི་ཡ་ཤ་དུ་འབོར། དེ་ཐིག་ཅེ་ཅེ་ཨ་དང་ཤན་པའི་ཐོན་ཤེས་དེ་མོ་ན་ག་ཨུམ་ལ་ག་ཨུམ་ལ་གུ་སོབ་ད་ག་ཏེ་ཡག་སེ་ཡ་ཅིག་ཨ་དང་མཁལ་མ་ཡོད་ཅིག་ཨུམ་ལ་གུ་སོབ་ད་བླིག་རང་ནོམ་ཉེ་བས་ཅིག་ཨ་དང་གཞུང་ནས་ག་གསུང་ཡོད་ནོམ་བུར་ཅེ་བ་མངོན་སུམ་གྱི་ཁྲིམས་མེད་ནོམ་ཉེ་ཞུས་ཀིན་ཅིག་ཐིག་ཅེ་ནོས་ཅེ་ཅིག་ད་ཁ་དང་མཁལ་མ་ཡོད་ཅིག་ཅིག་ཐོན་པྲི་ག་ཙུམ་དེ་ནོ་ལོ་ཉེ་ན་ཨ་དང་ནད་ལབ་ག་ཙུམ་དེ་ཐོན་མོ་ནས་ན་ཙུམ་དེ་གི་ཅིག་ཨ་དང་མཁལ་མ་སའིཛ་ག་འདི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 ་རོ་དུམ་བུར་ཉེ་ཐི་ཞུགས་སམ། ཨ་དེ་ནུས་ཅེ་ཅིག་མཁལ་མ་གུ་ཡོང་ཅེ་ཅིག་རྒྱུ་རྐྱེན་སི་ཡིན་སང་ག་ཡིན་སང་ཨུ་ཚུགས་གོ་བར་རི་ག་དེ་ང་ཡི་ཞུས་ན། ད་ཡུལ་དུ་ཡོན་ཏན་མགོན་པོ་སི་ཟི་སུ་ངུ་ནུ་ལ་ཉེ་ན་རྒྱུ་རྐྱེན་གུ་རྒྱུ་རྐྱེན་ཐབས་དང་མི་བདེ་ཁུར་དང་སྟེགས་ཉེ་ཅིག་རླན་ལ་དུག་དང་ཆུ་ཡི་ལན་མང་རྗེས་ཉེ། གསུང་ངོ་ནོ་མུར་ཨུ་ལ་ཟི་ཉེ་འོ་ལ་ཉེ་ན་རྒྱུ་རྐྱེན་དེ་ཐབས་དང་ཉེ་ན་ད་ཟི་ཉེ་ན་ད་སྣ་ཁ་ཡིན་ན་སྟེགས་ཙེ་ག་གི་ཡག་སེ་ལྕགས་བྲག་གི་ཡེ་ཅིག་ཨུད་མེ་ནམ་ག་འོར་གི་ཅེབ་ཡ་ཨོ་ཡ་འུ་ག་བ་ཅི་སེ་ཅིག་ཅེབ་ད་ཤི་ཏོང་ཡིན་ཏིང་ནི་ན་ག་རི་ག་ཅེབ་ཏིང་ཏིང་ནི་ན་ད་ཤ་ཉ་ཅེབ་ཏིང་ནི་ན་སི་ཡ་ཡ་ལས་ཀ་དེ་ཡ་ཡ་ཅེབ་ཏིང་ནི་ནི་ན་ཅིག་ཅེབ་འུ་ག་ཀ་རེན་སི་ཡག་སེ་ཅིག་ང་དང་ཁྲ་དེའུ་ཡག་སེ་ག་ཅེ་ལུས་པོ་ག་ཅེ་དེ་ཅེབ་འུ་ནི་ནི་ཅིག་ཨ་དང་སིང་ནི་ན། ཀིཌ་ནི་ག་ཅིག་སྐྱོན་འདི་ཧ་ལམ་འདི་ཤོར་དུ་འབུར་ཉེ་ཁ་ཡན་ལ་ཡིན་ན་ཀིཌ་ནི་སི་བླཌ་སར་ཀུ་ལེ་ཤན་ཁ་དང་ཚང་སིང་ལ་ད་སྙིང་སི་པམ་དེའུ་ཡ་བི་མ་ད་གོར་ཅིག་པམ་དེའུ་ཡ་བི་མ་ད་ཡི་ཐི་ཅེ་ཅིག་ནོས་ཅེ་ཅིག་ཀིཌ་ནི་སི་ཅིག་དང་ཙག་ལེ་ཡིན་ན་ཇ་པ་དི་ཙག་ཡོད་གུ་ཨུང་ལ་དི་ད་ཙག་སིང་ལ་ད་ཇ་པ་དི་དི་ཙག་ལ་མེ་ད་ཇ་ཇ་དང་བ་དང་ཇ་པ་དི་ཙག་མ་གུ་ད་བི་ཙག་ཙག་ཡོད་གུ་ལས་ཀ་དི་ཡག་དུམ་བུར་ཉེ་མ་ཚ་དུ་ད་ངའི་ལས་ཀ་འཁོར་བ་ཞུགས་དི་ཞུགས་སམ་ཅིག་བི་ཟི་ཙག་ལས་ཀ་ཡག་དུ་ཡིན་ན་ཁྲག་ནི་ཡར་མ་བླཌ་སར་ཀུ་ལེ་ཤན་ཡ་ཡོད་ག་ཅིག་བི་ཙག་ལས་ཡག་ཅིག་དང་ནམ་ན་ནོ་ཅི་ན་རང་ལུས་པོ་ག་ཐོང་ཅིག་ཙོག་པོ་ནོ་ཅི་ན་ཅིག་བི་ག་དང་ཕྱིན་ནི་མ་གྱུར་བ་རྒྱག་ས་ཅིག་ལས་ཀ་ཡག་དུམ་བུར་ཉེ་ཨུ་ཅིག་ག་བསྟན་ཡག་ས་ཅིག་བི་དང་དབ་ཅིག་དང་བྲག་ག་ཡ་ཅེབ་ཡ་འུ་ག་བསྟན་ཡག་ས་ཅིག་དེའི་ཅེ་ནོས་ཅེ་སིང་ངེ་ན་ད་དང་སེ་འཁོར་མ་ལྟ་ཡུ་ཅིག་ཧ་ཆ་དུ་ཤེད་ཐོན་སིང་ངེ་ན་ད་ལིའུ་ནོ་གོ་ཅིག་ཅ་ལ་ལ་ཅིག་བུའི་འཁོར་ཀོག་ཏེ་འཁོར་ཡ་ཅིག་བུའི་འཁོར་ན་ཡ་དེ་བི་ནོ་དུམ་བུར་ཉེ་སིང་ངེ་ན་དང་ཀིཌ་ནི་ཉོ་ཅ་དང་ཀ་བ་ངན་དོན་དུ་ཡིན་བུར་ཉེ་ཀ་བ་སི་ཀ་བ་བེ་ནང་སི་སོའི་ལྟ་ཡུ་ཐི་ལེ་མོ་ཅོའི་བེ་ནང་སི་ད་སིང་ན་ད་འཁོར་ལྟ་ཡུ་ཐི་ནི་བེ་ནང་ཚེ་ག་སོའི་ལྟ་ཡུ་ཐི་ལེ་མོ་ཅོ་ན་ཨུད་ལེ་མང་ཤོས་ཉིན་ན་ཅིག་བེ་སིང་ཡ་ལ་ཉིན་ན་ཕོད་ག་དོན་མེ་རེ་ཨུམ་ལ་ནི་བིག་རང་ཅིག་མཁལ་མ་ག་ཡ་ཅིག་སྐྱོན་ཤོར་ནི་ང་ན་ཚ་ཤོང་བ་ཡ་རོ་དུམ་བུར་གི་ཅིག་རྒྱུ་རྐྱེན་ད་དང་མི་དེ་ཁུར་དང་སྟེགས་ཉེ་མི་ཅིག་མ་ཏའི་ཀོ་ཡ་སུ་ཁོ་རུ་ནི་ཐིག་ཅེ་ཅིག་ཅིག་མ་ཏའི་ཀོ་ཡ་ཡར་ཏོག་མར་ཏོག་ཡོ་ནི་ཅིག་མ་ཚ་དུ་ཅིག་ ཆུ་ཡི་ལན་མང་ཅན་ཡིན་ན་ད་ཚིག་ཟིན་ན་ད། ཚིག་གུ། སི་ལ། ལན་མང་ཅན་ཡིན་ན་ཚིག་གུ་ཅིག་ལས་ཀ་ཡོར་ཡའོ། ཅིག་ཚི་ནི་ང་དེ་ག་ཅིག་ལྷམ་མུ་ཉུ་ནུ་དེ་ཟི་ག་མུ་ཉུ་ནུ་ཡག་ས་ཚི་ནི་ང་དེ་སི་ཨ་དང་ཡུལ་པ་ནི་དེ་ན་ཅིག་ཡོར་ལས་ཀ་ཡག་དང་པོར་ཨུམ་ལ་ནང་ཡི་དེ་ནས་ན་ཅིག་ཧ་ཅ་དུ་ཨ་དང་མཁལ་མ་གོ་འདི་དུམ་བུར་ཉི་ག་ཡ་ལ་ཡིན་ན་ཨ་དང་མཁལ་མ་གོ་རྩ་ཅིག་ཀིཌ་ནི་ཡང་མཁལ་མ་གོ་རྩ་ཅིག་ག་ཅིག་མར་གོས་དུ་ལ་ཡིན་ན་ཅིག་ཨུམ་མ་ཡག་ས་ལེ་མིན་མར་ཡག་ས་མང་བ་ཅིག་སི་ལ་ལེ་མིན་མི་ཁྲེད་ཀུ་མར་མཁལ་མ་ཨུ་ས་ཡག་ས་ཅིག་མུང་མར་གོས་ཅིག་མུང་མར་ཡག་ས་ཅིག་མང་བ་གོས་ཅིག་མང་གུར། མང་བ་ཅིག་ག་དང་ཀ་ནེག་ཊིང་ནོ་མེ་རེ་ཅིག་སི་ཡག་ས་ཅིག་མང་གུར་ཅིག་ངག་པའང་ཡག་ས་ཅིག་ཨ་དང་མཁལ་མ་ག་ལམ་སང་ནོད་དུམ་བུར་ཉི་མཁལ་མ་བེ་ནང་རང་ཅི་དང་ནས་དོན་ངག་ནེང་ཅེ་ཡ་གེ་དེ་ཨུམ་ནེང་ཅེ་ཅིག་སི་ངེ་ན་བེ་ནང་ནེ་ཆུ་རལ་ག་ཡ་ལ་ངེ་ན་གྲང་བ་གྲང་བ་གོ་ནེ་ཆུ་རལ་དེ་ཡིན་གྲང་བ་ཡིན་ན་ངག་པ་གོ་ནེ་ཆུ་རལ་དེ་ཡིན་བོར་ཉེ་ཞུ་གིན། ཨོ་ཅེ་ཐི་ཅེ་ཅེ་ནོད་ཅེ་སི་ངེ་ན་ད་ལན་ལ་འདུག་དང་ཡིན་ན་ད་ཨུམ་ལ་ཅེ་ཅེ་ནི། ཨ་དང་ད་ས་ཤེར་བ་ནིང་ཅིག་ཨ་དང་བི་ཅིག་ག་གེ་དེ་ཤོ་ཉི་ལ་ཅིག་ཨམ་ག་ཆུ་སིན་ལ་ད་ཀ་བོག་དེ་གེ་དེ་ཤོ་ཉི་ལ་ཨམ་ག་གེ་ཡག་སེ་ཅིག་དེ་ལས་ཀ་ཡོར་ཡོར་དེ་ཀ་སུ་ཀ་ཅིག་དེ་ཀོག་ཀ་ཅིག་དེ་ལན་ལ་འདུག་ཅིག་ཨུམ་ནིང་ག་ཡོར་སུ་ག་ཏེང་ཡག་སེ་དེ་མཁལ་མ་ག་ཅིག་སྐྱོན་ཡོད་ཤོ་དུམ་བུར་ཉོ་མ་ཚ་དོ་ཙི་ངེ་ན་སྟོབས་ཆེ་ཨ་དང་སེ་ད་ཀ་ཅ་ཅིག་ས་ཡུག་ཐི་ཆེ་ནོད་ཅེ་ཅིག་སི་པིན་ཡིན་ན་ད་སོ་ལོ། འདི་ས་སོ་ཆེ་ཅིག་ཉོག་བུག་ཅིག་ཡོར་ས་སོ་ཆེ་ཅིག་ཨ་དང་ཀོ་ཧྥི་ངན་ལ་ཇ་ཨུམ་ནང་ཅིག་ཡོར་འཐུང་བ་བསྟན་ཡག་ས་ཅིག་སི་ངེ་ན་ཨ་དང་མཁལ་མ་ག་ཅིག་ལད་དུ་ཤོང་དུམ་བུར་ཡིན་མ་ཚ་དུ་གང་ཞིམ་ན་ངའི་ཅིག་ཨ་དང་སྐེ་པགས་པ་རི་ག་ཡ་ཞུ་ཉོ་ནོ་སྐེ་པགས་སེ་ཅིག་ཌའི་ཇེ་ཤན་དེའུ་ཡ་ཡག་མ་དེ་ཡུ་མ་ཚ་དུ་ཅིག་ཨ་དང་སེ་ཨུ་ཚུགས་མར་ཐུང་ངུ་ཅིག་ཚི་ནིང་སྟོབས་ཆེ་ས་སུ་ཨེ་ནར་ཇི་ཅིག་ཕློ་དེའུ་ཡ་ཡག་མ་དེ་ཡུ་ཅིག་ཁྲག་དེའུ་ཡ་ཤོང་མ་དེ་ཡུ་ཨ་དང་སེ་སྣུམ་ཙིར་ཙིར་ནོ་ལ་ཅིག་ཞག་ཙི་ནོ་ཨུམ་ལ་ནང་ཅིག་ཡོར་སེ་ཅིག་ཨ་དང་སི་ངེ་ན་ད་ཁ་སི་ན་ར་ཅིག་འགྱུར་བ་བཏང་ན་ནི་ད་སྟོབས་ཆེ་གུ་ཨེ་ནར་ཇི་ཅིག་ཨ་དང་སི་ངེ་ན་ད། ལུས་པོ་ག་ག་ཡ་འགྱུར་བ་དུ་དང་དང་ཁྲག་ཞག་ཚིལ་རྐང་ཁུ་བ་ཉེ་ས་ང་འགྱུར་བ་དང་ག་ཡ་ནི་སམ་འོ་ཚུ་ན་ཡ་ཧ་ལམ་དེ་ཤི་སུ་ནོ། ཨ་ཅིག་ཁྲག་ག་འགྱུར་བ་ཁྲག་ག་ཡ་ཅིག་རྣམ་ན་འགྱུར་མ་དུ་ཅིག་ཨ་དང་སྣུམ་ནི་དེ་སེག་ས་ཡི་གོ་མང་བོ་ག་རྐྱེན་ནི་ཡག་ས་ཅིག་ཨ་དང་སིང་ལ་ད། མཁལ་མ་སེ་ཅིག་མཁལ་མ་སེ་ཨ་དང་ལས་ཀ་བྱ་བ་དེ་བྱ་བ་དེ། རྩ་ཡོད་ད་བྱ་རྩ་སེ་བྱ་བ་དུ་རྩ་བོ་ང་དུ་ལས་ཀ་ཡ་བོ་ང་དུ་ཅིག་བྱ་བ་དེ་སེ་ཟི་ཡ་དུ་ལ་ཡིན་ན་བྱ་བ་དེ་ད་འོ་མ་དང་ཁྲག་སྣུམ་ནི་ཨུམ་སེ་ཅིག་ཁྲག་ནི་ཅིག་ཁྲག་དམ་པ་ཅིག་སྣུམ་ག་ཡོད་ཅིག་གི་ཅིག་བྱ་བ་དེ་རྩེ་ག་ཅིག་ཨ་དང་སིང་ལ་ད་བཙོག་པོ་ཡོད་བྱ་བ་དེ་མང་ག་ཡིན་ན་དེ་ཨ་དང་རྩེ་ག་བ་ཡ་ཟེར་ཅིག་བྱ་མང་ང་མ་ཡུར་ལྷ་དྲག་ཏུ་མེད་རེད། ཨུམ་ལ་ང་ད་ཅིག་ངན་ག་ཡ་ཟེར་ཅིག་ཁྲག་ན་དེ་ནས་བླཌ་པྲེ་ཤར་ཧའི་ག་ཡིན་ནི་ཤོ་ཉེ་ལ་བག་དེ། ཙེ་ལུས་པོ་ནས་བི་པི་ཡོར་མོ་ན་ན་ཡ་ཅིག་བི་པི་ཧའི་ག་ཡིན་ནི་ཉེ་ལ་བི་པི་ཡིན་ན་ད་ཁྲག་ཡོར་མོ་ན་ན་ཡ་ཅིག་བི་པི་ཧའི་ཤོང་ནི་ཤོ་ཉེ་ལ་མན་མི་ཚེ་ཁོ་རང་ཟས་སུ་གོ་ལ་ནང་བུར་མ་ཚ་དོ་ཅིག་ཀིཌ་ནི་ཌའི་ལི་སིས་བཞག་དུ་ཤོ་ཉེ་ལ་ཅིག་ཨུམ་ལ་པ་ན་ན་ཚ་ང་ན་ང་ན་ང་ན་སྙིང་པོ་ཤོང་ག་ན་ཅིག་དང་ཀྲེ་ཊི་ནིན་ཡེག་དེ་ནང་བུར། ཅིག་ཀྲེ་ཊི་ནིན་ཀིཌ་ནི་ཕང་ཤན་ཊེསི་ཡག་པོ་ཅིག་ཀྲེ་ཊི་ནིན་ཡེག་དེ་ཤོང་ནང་བུར་ཨོ་མ་ཅིག་སིང་ཡིན་ན་ཅིག་ཀྲེ་ཊི་ནིན་ཧའི་ལེ་ཝལ་ག་ནི་ཡིན་ན་གུ་ཀིཌ་ནི་ཌེ་མེཇ་ག་ནི་ཤོ་ཉེ་ཀིཌ་ནི་ངན་ག་ནི་ཤོ་ཉེ་ཡ་ཅིག་ཨོ་ཡ་ཉེ་དང་བུར་ཅིག་ཀིཌ་ནི་ངན་ག་ངན་ག་ན་ཅིག་ཡིན་ན་ད་མ་ཚ་ག་ཡ་དང་བུར་ཉེ་ཡ་ད་སིང་ཡིན་ན་ད་ཨ་དང་སི་ལེ་ལ་ལེ་མི་ཀྱང་ཀུམ་ཡ་ཡོད་ལ་ལེ་མི་ཡ་དང་མར་དང་ཡ་ཡོད་ཅེ་དམིགས་བསལ་གྱི་སི་པེ་ཤལ་ལི་ཨ་དང་ལེ་མི་ན་ཡར། ཡར་གོམ་མར་གོམ་ཅིག་ཐོར་ག་ཚུར་ག་ཡ་ཡོད་ཅེ། མ་ཚ་དོ་ཅིག་ཨ་དང་ཅ་ལ་བུའི་ཧུ་རི་མི་དམ་པ་ཡིན་ཏིང་ནས་ན་སི་ཡིན་ཏིང་ནས་ན་ཡ་ཅིག་ཤེད་ཐོན་མུག་ལས་ཀ་ཡ་ཡོད་ཨུམ་ནང་ཅིག་ཡག་མ་ཏེ་དམ་བོར་ངེ་ན་སི་ངེ་ན་ཁེར་མ་ཉོ་འུ་ཅིག་གི་ཅིག་ཨ་དང་རོས་ཨ་དང་ཀ་བ་ཙེ་ཀ་དུང་མུ་སི་ལ་ད་དུང་མུ་ཐི་ནོ་ཅིག་གི་ཀིག་མོན་མེ་མ་ཅིག་ཏི་གན་ཀ་བ་ཏི་གུ་སུ་མེ་རེ་མ་ཀ་བ་ཅིག་ཅིག་སུ་ངེ་ན་ཅིག་ཁེར་མ་སི་ཡ་དམ་བོར་ངེ་ཁེར་མ་ཡིན་བོར་ངེ་འོ་ཅིག་གི་ཏེང་ཡང་ཙེ་ཅིག་ཁེར་མ་སི་ཅིག་ལས་ཀ་དེ་བས། མ་ཡོ་ག་ཏེང་ཡང་ཙེ་ཅིག་ན་ཚ་ཀོ་ཤོང་ངོ་ཉོར་ནང་བོར་ཉེ་ཞུ་གིན། ཨ་ཅིག་ནོས་ཅེ་ཅིག་དང་ད་གསུམ་ཅེ་ཅིག་ཟིན་ཡིན་ན་ད་ཁེར་མ་ག་སྣ་ཁ་མེད་ན་ཙི་དང་གཙོ་གཙོ་བོ་ང་དང་ང་རང་གསོ་བ་རིག་པ་གཞུང་བ་ང་ན་ཅིག་སྣ་ཁ་བརྒྱད་ང་དེ་དེ་གསུང་ངོ་ནང་བོར་ཉེ་ཞུ་གིན། ད་འུ་ལ་ནང་ད་དེ་སོས་སོས་ཤ་སོས་ནས་ནང་ཤ་བི་ཡ་མ་ལང་ཡོད་མོར་ཅིག་ཡི་ཐང་ཡ་དེ་ཉན་ན་དེ། ད་གསོ་བ་རིག་པ་སྐོར་ག་ཅིག་དེ་སློབ་སྦྱོང་ཡག་མཁན་དེ་ཡིན་ན་མ་སོས་ཡིན་པོ། ད་སློབ་སྦྱོང་མ་ཡག་མཁན་མང་ཆེ་ནོ་བས་སོ་ཅིག་སེ་ཅིག་དང་ཤ་ཚུན་ནས་ཤ་དེ་ཅིག་དེ་ཊའིམ་ཝེསི་ང་འདོད་དེ་བསམ་ཅིག་གི་སྣ་ཁ་མེད་གཙོ་བོ་གཙོ་བོ་ང་འདོད་དེ་སྣ་ཁ་བརྒྱད་ང་འདོད་དེ་ཅིག་ ཅིག་ཙི་ག་ཅིག་འཕེལ་བ་ཡིན་ལ་ཅིག་ཙི་ག་སྣ་ཁ་ད་ཅིག་ཡོར་ཡོར་ནོམ་བུར་ཡིན་ཞུས་ཡིན་ཅིག་ནོས་ཅིག་གསུམ་ཅེ་ཅིག་ད་ངའི་སིང་ཡིན་ན་མཁལ་མ་གུ་ནད་པའམ་ཀིཌ་ནི་གུ་ནད་པ་ནི་ན་ན་ར་ཅེ་རྟགས་མཚན་སི་དོན་ཡིན་ནོ་ཡིན་ན་རང་ཁྲེ་ཐུར་ཚུར་ཅིག་ཀྲེང་ནས་ཡ་མཚམས་རེ་ཡ་ཟི་ག་མ་ཡ་མཚམས་མཚམས་ཡ་ཅིག་ཧ་ཅ་དུ་ཀྲེང་ནས་ཡ་ཨོ་ཡ་ཡ་དུ་འབུར་ཉེ་ཞུས་དེ་ཡིན། མ་ཚད་དུ་ཅིག་བ་དང་མོ་སམ་ཧ་ལེམ་དེ་ངག་པ་གནམ་གཤིས་ང་ལེམ་དེ་ངག་པ་ཤོང་ཅིག་ངག་པ་ཤོང་བུར་ཡེ་ཅིག་ནད་ཡིན་བུར་ཉེ་ཨུད་མེད་ན་ཅིག་གནམ་གཤིས་ཧ་ལེམ་དེ་ཅིག་དེ་ནོབ་ན་ལང་ཅིག་ག་ཅིག་དེ་ངག་ཤེས་རོ་དུ་ག་དེ་ཉག་ས་ཅིག་དེ་ནོབ་ན་ལང་མང་ཤོས་ནས་ཅིག་དེ་ཅིག་ནོས་ཅེ་ཅིག་ཅིག་ན་དེ་ཧ་ལེམ་དེ་ཚེའུ་ལ་ཡ་ཅིག་དེ་ཡ་དང་ཨུམ་དུན་ལ་ཡ་ན་དེ་མེ་ནེ་ཤེས་རོ་དུ་བུར་ཉེ་མ་ཚད་དུ་ཅིག་བི་ཟེར་དུ་ཉེ་ན་ཕྱི་ཉིན་སྟེང་ནས་ན་ཅིག་ཏ་ཏ་ད་ཕྱི་ག་འདོད་པ་དེ་རེད་དེ་ཏ་ད་ཕི་གི་ཡ་ཡི་ག་འདོད་པ་དེ་རེད་མ་ཚད་དུ་ག་ཕི་གི་ཡ་ན་ཡ་ཅིག་ཨ་ནང་སིང་ལ་ད། འདོད་པ་མ་རེད་ངའི་ལ་ཅིག་ཕི་གེ་ཡའོ་བསམ་བསམ་མ་ར་སོ་ཅིག་དེ་ཧ་ལེམ་མ་ལེམ་ཐར་ཏེ་ཐར་ཏེ་ཡ། Frequent urination ཡེ་དུ་མེད་ད་རེད་ཨ་དང་ཨིང་ལིཤ་ག་ཡིན་ན་ད། མོན་གྱི་ག་ཡིན་ན་ཕི་གེ་ཏ་ཏ་ཐར་ཏེ་ཧ་ལེམ་ནི་ད་ཧ་ལེམ་ཐར་ཏེ་ཕྱི་ནས་ཕི་གེ་ཕི་གེ་ཡ་ནས་ཅིག་ཕི་གེ་ཡའོ་སེམས་མ་ཅིག་འདོད་པ་མ་རེད་ངའི་ལ་ཨོ་དེ་ལ་རོ་དུ་མེད་ཨུམ་ལ་ནང་རོ་དུ་འབུར་ཉེ་ཞུས་གིན། མེན་མེན་གཙོ་གཙོ་བི་ལས་ཀ་ཟེར་དུ་མེད་ནས་ཕྱི་ནས་ཨུམ་ནང་ཅིག་ཀིཌ་ནི་སི་གཙང་མ་བཅོས་ཡོད་ལས་ཀ་ཅིག་ཡག་དང་པོ་ངས་ལས་ཀ་བི་ངའི་ལས་ཀ་སི་ཡ་ཡོད་སྐོར་ག་ཅིག་བཤད་ན་ཅིག་འོ་དེ་འདི་ཡིན་མོ་ཅིག་མ་ཚད་དུ་ཅིག་མཁལ་མ་ན་ཚ་ནས་ན་རྟགས་མཚན་ཐི་སི་དེ་ཡིན་ན་ལེ་མེ་ན་ཅིག་ཀྱོག་ཟེར་ཡ་ཀྱོ་ལོག་ཀྱོ་ལོག་ཡ་ཀེ་ཅིག་ལེ་མེ་ཨུད་མེ་ན་ཧྲུ་ཡ་འཁོར་ཨོ་ཡ་ར་ཡིན་པོ་རུ་ཉེ་ཞིག་ཡིན་བི་ལས་ཀ་གཙོ་བོ་གཙོ་བོ་ཅིག་སི་ཡ་དུ་ལ་ཡིན་ན་ད་ད་ངའི་ན་ཞུ་སོང་ང་ད་ཁྲག་གུ་ཙག་ལས་གུ་ལས་ཀ་ཅིག་བི་རྩ་ཡོད་གུ་ཏ་དང་བྱ་བ་འདི། བྱ་ཐོང་ཁོར་བྱ་བ་འདི་རྩ་བོ་ང་འདོན། བྱ་ཚ་སི་བྱ་བ་འདི་རྩ་བོ་ང་འདོན། ཅིག་བི་ཡེ་ཁྲ་ཅིག་ཙག་ལས་གུ་ལས་ཀ་ཡ་དང་བུར་ཉེ་ཅིག་བྱ་བ་འདི་མང་ང་ན་དེ་ཨ་དང་མ་དེམ་ག་ཡ་ཅིག་ཙག་ཏ་ཡ་མན་མེད་རེད། ཅིག་ཙག་དེ་མར་ནི་སྣུམ་མང་ཁ་ན་ཡ་དེ་བྱ་བ་འདི་བྱ་ཚ་ག་བྱ་བ་འདི་དེ་ཡ་ཙག་ཏ་ཡ་མན་མེད། སི་པེ་ཤལ་ལི་ཨ་དང་ཡོ་ནི་འདི་ཁྲག་གུ་དེ་ས་ཡོ་ཁྲག་ཀྱ་ཨོ་མི་ཙེ་ག་ཧ་ལེམ་ནི་ཁེག་སེ་ལོ་ས་ཨོ་མོ་ཅིག་ཡོ་གུ་ཏྲི་ཉེ་བོ་ཅིག་ད་དང་ཡོག་ཙེ་ག་ཅིག་དང་ཏྲི་ང་དུ་དེ་རོ་དང་ཨུམ་ལ་ཅིག་ཅིག་ཨུམ་མ་སྦྱར་སུ་ག་ཨུམ་མ་ལོ་ས་མ་ག་ཡིན་ཨུམ་ལ་པླིག་ར་སྣུམ་ནི་མི་དེ་ས་ཁ་ན་ཡ་དེ་དང་ཅིག་ཉེ་ལོ་ད་ཁྲག་དང་མ་ག་ཡེ་ཅིག་བི་དེ་ཡོ་ཙག་མ་དེ་ཡོ་ཙག་ལས་གི་ལས་ཀ་ཡག་མ་དེ་ཡོ་ཏེ་ཉག་སེ་ཅིག་དེ་ཀིཌ་ནི་གི་ནད་པ་ཅིག་ཨུམ་ལ་ང་ན་ང་ན་ཡ་ཅིག་སྙིང་པོ་ཤོང་ཅིག་ཆང་ནི་ཨུམ་ནང་ཐོང་གི་ཡ་ཅིག་དེ་ཆང་ཐོང་ཡ་ཅིག་དེ་ཆང་ཐོང་ཨུམ་ཐོང་ག་ཏེ་ཉག་སེ་དེ་ཨུམ་ལ་སེ་ལས་ཀ་དེ་ཡོ་ཡག་མ་དེ་ཡོ་ཅིག་སིང་ཡིན་ན་ཆང་ཐོང་ཡ་སེ་ལི་ཝར་ག་ན་ལི་ཝར་སེ་ཅིག་ཁྲག་དེ་ཡོ་བཅོས་མ་དེ་ཅིག་ཁྲག་དེ་ཡོ་བཅོས་མ་དེ་ག་ཏེ་ཉག་ཅིག་ཨོ་མ་དང་ཁྲག་ག་བཙོག་པོ་གི་ཁྲག་དེ་འདམ་པ་བཙོག་པོ་གི་གུ་ཅིག་ཀིཌ་ནི་སི་ལས་ཀ་དེ་ཡོ་ཡག་མ་དེ་ག་ཏེ་ཉག་སེ་ཅིག་ཨ་དང་ཨོ་མ་ཡ་ཤོང་ནོ་འབོར་ཉེ་ཞུས་གིན་ནོ་ད་ངའི་ལས་ཀ་ཅིག་དེ་བི་ལས་ཀ་ཅིག་ཅིག་མ་ཚད་དུ་ལས་ཀ་བི་ཟེར་ཉེ་ན་དང་ལ་ལེ་མི་ཡར་མར་ཀུམ་ཀྱང་ཀུམ་ཡ་ཡིག་ནིང་ཅིག་ག་དང་གོན་པང་གོད་ག་ཡི་གུ་ཅིག་བི་ལུས་པོ་ག་ཏ་ཀད་བི་ཡིག་ནི་ལུས་པོ་ག་ཤེད་བི་ཡི་གུ་ཤི་ནི་མི་ག་དང་ཤ་མི་ཡིན་དེ་ངེ་ན་ཤེད་ཐོན་ཤེད་པུ་ཤེད་རོ་དུ་མེར་སིང་ནི་མཁལ་མ་སི་ཅིག་ཧན་བག་སི་ལ་མཁལ་མ་སི་ཅིག་གནམ་དང་ནས་མོ་ནི་མཁལ་མ་སི་ཅིག་ལས་ཀ་སིང་ལ་ད་ཤེད་ཐོན་ཤེད་ནས་མོ་ནི་མཁལ་མ་སི་ལས་ཀ་ཤེད་ཐོན་ཤེད་བི་ད་མ་ད་ག་དེ་དུ་མོ་མ་ཚད་དུ་ཨ་དང་སིང་བག་ཏི་ན་སི་འཁོར་ཧ་ཆེ་དུ་བུའི་ཏེ་བག་ཏི་ན་སི་དེ་ཧ་ལེམ་ནི་རང་བུའི་མ་དེ་ཨུ་ཀྱེ་ཅིག་དེ་མཁལ་མ་སི་ཅིག་མཁལ་མ་ག་ཏེ་ཉག་སེ་ཅིག་ལས་ཀ་གང་པོ་མོ་དེ་ཆེ་ཐོན་པར་ཅིག་བི་ཡ་དང་སིང་ན་དང་ལུས་པོ་ཡར་ལངས་ཏེ་མར་ཟུག་སྟེ་སྒུར་ཏེ་ཡའོ་ཅིག་གང་པོ་མཁལ་མ་སི་ཡ་ས་ཅིག་ཡ་དང་བུར་ཉེ་ཐི་ངེ་ཅིག་ཞུས་སམ། ཨོ་ཡ་ཅིག་དེ་ཞིག་ཅིག་འདི་འདི་ཡིན། ཅིག་གམ་སེ་ཅིག་ཨུ་དིན་འདི་ངས་བཤད་ན་ཅིག་དེའུ་འདི་ར་ཡིན་སམ། ཅིག་མི་གམ་སེ་ཅིག་ཚི། ཝོམ་ཝ་ཊར་ཡིན་དུ་མེད་ལ། ཝོམ་ཝ་ཊར་སྤྱོད་སྟངས་ཅི་ཡང་ངས་དང་ཤིམ་ནང་ན་ཅིག་ཞུས་མྱོང་ནོ། ཝོམ་ཝ་ཊར་ཡིན་ན་ཨ་ནང་ད་ཤི་ནང་ཚེ་ཧ་ལེམ་དེ་ཁླག་གཏོང་ཡ་ཅིག་དེ་ཅམ་ཅི་མི་དེ་ཐོང་གི་ནི་མེད། ཨུམ་ལ་ཤ་མི་ཡེ་དུ་མོ་ཡེ། ཝོམ་ཝ་ཊར་ངས་ཚིག་དེའུ་ཡ་ཁླག་ཁླག་དང་ག་ཡ་ཁླག་གོ་སུ་ག་ཡ་ལོ་ག་ཡ་ཐོང་ཤེས་གོ་སུ་གམ་ངས་ཅིག་ན། ཞུས་མྱོང་ནོ། འོ་ཅེ་དེ་ངས་དང་ཅིག་ཨ་མ་སི་ན་ཁྲོ་མོ་ཝོམ་ཝ་ཊར་ཅིག་ལི་ཊར་གསུམ་མམ་བླི་ཐོང་ད་ན་དེ་ནོ་མོ་ནོར་མལ་མི་ཤ་ཅིག་ཚིག་ག་ཙམ་ནི་མང་ཤོས་ཐོང་ན་ཡ་ཅིག་རང་ཀིཌ་ནི་རྣམ་དག་ཤོང་ནོ་འབོར་ཉེ་ཞུས་ཡིན། བཀྲ་ཤིས་བདེ་ལེགས། དེ་ཤོག་དུས་ཚོད་བཞིན་ཅིག་ཙམ་དེ་ཡིན། བཀྲ་ཤིས་བདེ་ལེགས། བཱའི་བཱའི།